ཁེ། ཚང་མ་ལོ་ད་དེ་Welcome to ཨ་བུ་སི། ཨ་བུ་སི་ཀ་ལེག་ཤན། ད་དེ་ད་ལྟ་ག་རེ་ལབ་ན་ཁྱོད་རང་ཚོ་ལ་མི་དེ། ད་དེ་གཟི་མང་པོ་གཅིག་བྱས། ཨ་ནི་བྱུ་རུ་བྱས། དོ། དེ་ངས་ད་ཁྱོད་རང་ཚོ་མཐོང་བཞིན་བི་ཌིའོ་ནང་ལ་ཡ། ངས་ཀྱི་རྐང་གཅིག་གཅིག་རུ་སྟོན་སོང་། ད་དེ་རིང་ཁྱོད་རང་ཚོ་ལ་མི་དེ་མང་ཐག་ཆོད་ཞིག་སྟོན་བཤད་ཡོད། ད་དེ་ཁྱོད་རང་ཚོ་ངས་ག་ལེ་ག་ལེ་སྟོན་དགོས་རོ། དང་པོ་དེ་གཅིག་ལབ་དགོས་རོ། གཟི་དང་། གཟི་དེ་གཟི་ཞིག་ཏོ། གཟི་དེ་གང་ཟག་ཐའེ་ཝན་ག་ཅིག་ཊོབ་ཀོ་ལི་ཊི་དེ་རེད། ངའི་ཀ་ལེག་ཤན་དེ་ནང་ལོགས་ལ་ཡོད། ཨ་ནི་བྱུ་རུ་ཞིག་ཏོ་དེ་མི་ཌལ་དེ་རེད་རོ། ཚང་མ་ཐའེ་ཝན་ག་ཅིག་རེད། ཁྱོད་རང་ཚོ་ལ་ངེད་ཀྱིས་བ་རེ་བ་རེ་བྱས་ནས་ཉོ་བ་འདྲ་ཞིག་སྟོན་དགོས་རོགས། ཁྱོད་རང་ཚོ་རྗེས་ལ་ཨིན་ཊ་རེ་སི་ཡོད་པ་ཡིན་ན། ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ངས་ད་ལྟ་འདི་གང་ཟག་ཅིག་ང་པར་རྒྱག་བྱས་འདི་ནང་ལོགས་ལ་ཁ་ཡང་ཁོ་ཨིན་སི་ཊ་གྷ་རམ་ཅིག་བཟོ་གི་ཡོད་རོགས། ང་རང་གི་འོ་འདི་ནང་ལོགས་ལ་ཨ་ནི་ངས་པར་རེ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 ་བླུགས། ཁྱོད་རང་ཚོ་ཡག་པོ་ཅིག་ལྟ་ཡོད་རོགས། ངས་ཨ་བུ་སི་ལ་ནི་ངས་དེ་ལ་བཞག་བཞག་གོ། ཁྱོད་རང་ཚོ་འོ་འདི་རྗེས་ལ་ལྟ་རོགས་བྱེད། ཨིན་ཊ་རེ་སི་ཡོད་ན་ནི་ང་ལ་མེ་སེ་ཇི་བཏང་རོགས་བྱེད། ཡུ་ཊུབ་ནས་འབྲེལ་བ་བྱེད་ཡ་ནི་ངེད་ཀྱི་ཕོན་ནམ་བར་བཞག་བཞག་རོགས། ཝ་ཊི་སེབ་ནང་ལོགས་འབྲེལ་བ་བྱེད་རོགས་བྱེད། ད་ངས་དང་པོ་ཁྱོད་རང་ཚོ་ལ་བ་རེ་བ་རེ་བྱེད་སྟོན་མ་རེད། ད་ངས་སྟོན་རོགས་ཀ་ལེག་ཤན། ཡ་ད་དེ་འདྲའི་བྱས་ནས་ཡོད་རེད་ད། ཁྱོད་ཚོ་ད་དེ་ག་ཚོད། ད་ལྟ་ཀ་ལེག་ཤན་འདི་གམ་ཞིག་ཡོད་རོགས། འདི་རྗེས་ལ་བི་མང་པོ་སླེབས་ཡ་ཡོད། ད་དང་པོ་ཁྱོད་རང་ཚོ་ལ་ངས་ང་རྩ་ལ་ག་རེ་ཡོད་དེ་ཡིན། ཀ་ལེག་ཤན་ག་རེ་ཡོད་དེ་ཡིན་ཁྱོད་རང་ཚོ་སྟོན་རོགས། དང་པོ་འདི་གཅིག་ལྟ་རོགས་བྱེད་དེ། དེ་ཚོ་ཡག་པོ་ཅིག་ལྟ་རོགས་བྱེད་དེ། དེ་ཚོ་ང་ཚོ་ཐའེ་ཝན་ག་ཅིག་གཟི་ཊོབ་ཀོ་ལི་ཊི་དེ་རེད་ད། ཨ་ནི་ད་དེང་སང་དེ་ཏིས་ཉུང་འགྲོ་འདུག་ལ་སོ། གཟི་རིགས་དེ་རག་ཡ་ཁག་པོ་བྱེད་འདུག་ལ་སོ། ད་དེ་གི་དེ་ཡོད་རེད་ད་ཀ་ལེག་ཤན་ནང་ལོགས་ལ། འོང་དེ། གཉིས་ཡོད་རེད་ད་དེ་ལ། གཅིག་དེ། ཡོད། གཅིག་དེ། དེ་ལ་ཏེས་ཅིག་གྲིབ་ནག་དེ་གི་ཏེས་ཅིག་མཐོང་གི་མི་འདུག་མ་གཏོགས། ཡག་པོ་ཟིན་ད་ཚོ་ཡོད་ཟེར། ཀ་ལེག་ཤན་ཡག་པོ་ཡོད་ཁྱོད་རང་ཚོ་རོ་ཟེར་ལ། ཉོ་ཉེ་འཕྲོ་བ་ཡིན་ན་ང་ལ་ཀོན་ཊེག་བྱེད་རོགས་བྱེད། འདི་བྱུ་རུ་འདི་རེད། བྱུ་རུ་འདི་དོ། དེ་བྱུ་རུ་གཅིག་དེ་དོ། ཁ་བ་ཉོ་ཡ་ན་དེ། འོ་དེ་འདྲ་རེད་འོ། ད་ངས་ཀྱིས་ད་ལྟ་རེ་རེ་ཡག་པོ་ཅིག་སྟོན་གོ། ད་ལྟ་འདི་གྲིབ་ནག་དེ་ཏེས་ཅིག་ཡག་པོ་མཐོང་ལ་མ་མཐོང་ལ་རོ་ཞིག་རེད། འོ་སྟོ་ཡག་པོ་ད་མཐོང་གི་འདུག་ཁ་ཤས་ཤིག་གྲིབ་ནག་དེ་ཡག་པོ་མཐོང་གི་འདུག་དེ་ཡང་སྐྱག་ཁུར་ཡག་ཁྱོད་ཚོ་རེ་རེ་རེ་བྱས་ནས་ཡག་པོ་བྱས་ནས། ད་དེ་ཡག་པོ་ཞིག་སྟོན་འོ་དེ། གཅིག་དེ་དོ། ཐའེ་ཝན་གཟི་ག་ཅིག་དེ་ངེད་ཀྱི་ཚོང་ཆུང་ཆུང་ཅིག་འགོ་བཙུགས་ཡོད་རེད། རྒྱབ་སྐྱོར་གནང་རོགས་བྱེད་ཚང་མ་ལོ། ཨེ་འདྲ་འགྲོ་ཉོ་དགོས་བསམ་འདུག་ན་ནི་ང་ལ་ཀོན་ཊེག་བྱེད་རོགས་བྱེད། ཨ་བུ་རྩ་ལ་ཀོན་ཊེག་བྱེད་རོགས་བྱེད་དེ། ཨེ་ཡ་རེད། ཁོང་དག་ཡོང་སོ། ཁོང་དག་ཡོང་སེ། དེ་གང་ས་ཡོད་རེད། ཁྱོད་ཚོ་འབྲེལ་བ་གནང་རོགས་བྱེད་ང་ལ། ཊོབ་ཀོ་ལི་ཊི་རེད་ཐའེ་ཝན་གྱི་ཅི་རོ། སྡུག་ཅག་ཡོད་མ་རེད་ད་ཡག་ཐག་ཆོད་ཡོད་རེད་ཊོབ་ཀོ་ལི་ཊི། ཊོབ་ཀོ་ལི་ཊི་ལབ་ན་ཧ་གོ་ར་ཐའེ་ཝན་ནང་ལོགས་ལ་ཡ། ཀོ་ལི་ཊི་ཡག་ཤོས་ཡོད་རེད་འབྲིང་ང་ཡོད་རེད་སྐྱོ་བ་ཡོད་རེད་ཡ་དེ་ཊོབ་ཀོ་ལི་ཊི་དེ་རེད་ཁྱོད་ཚོ། དེ་ཚོ་ཙང་། འདི་བྱུ་རུ། དེ་ནི་ཁྱོད་ཚོས་ཉོ་ཡ་ཡིན་ན་འབྲེལ་བ་གནང་རོགས་གྱིས། ཝ་ཊི་སེབ་ནང་ལོགས་ལ། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ངེད་ཀྱི་ད་ལྟ་པེ་ཇི་གསར་པ་ཞིག་བཟོས་ཡ་ཡིན། འོ་དེ་དེ་བཞག་གོ། ཁྱོད་ཚོ་འོ་དེ་ལ་ཡག་པོ་ཅིག་པར་རྒྱག་ཡོད་ར། ཨ་ནི་འོ་དེ་ཡག་པོ་ཅིག་ལྟ་རོགས་གྱིས་ལབ་ནས་ཞུ་ཡ་ཡིན། དེ་ག་རང་ཡིན། དེ་རིང་ཨ་ནི་ཨ་བུ་ག་ཅིག་ཚོང་ཆུང་ཆུང་ཅིག་འགོ་བཙུགས་རྒྱུ་དེ་དེ་ག་རང་ཡིན། ཡ་ཡ། ཨོ་ཁེ། ཚང་མ་ལོ། Welcome back. ཚང་མ་ལོ་ཞོགས་པ་བདེ་ལེགས། Good morning. དེ་རིང་ང་ཚོ་ཨ་མ་གཉིས་རྩམ་པ་པེག་བྱེད་དུས་ཡ། རྩམ་པ་ཀི་ལོ་20། ད་དེ་སའུཐ་ལ་བཏང་ཡ་རེད། དེ་ཡང་སི་པེ་ཤལ་ཌི་མཱནཌ་རེད། སི་པེ་ཤལ་ཌི་མཱནཌ། ནམ་རྒྱུན་འདི་བཏང་གི་ཡོད་མ་རེད་ཡ། དེ་ནས་དེ་སི་པེ་ཤལ་ཌི་མཱནཌ་ཡིན་དུས། ཨ་ནི་དེ་སའུཐ་ལ་བཏང་ཡ་རེད། ད་དེ་གང་ཚོ་ནང་ལོགས་ལ་པེ་ཀིང་བྱེད་ཚར་རང་། ད་དེ་ཀྲེག་སོག་གི་རོལ་བྱས་ཡིན། པེན་ནག་པོ་འདུག་གོ་ར། པེན་ནག་པོ། མ་པ་ཏི་གོ་ར། ཨོ་ཏི་གོ་ཏི་སའིཛ། ཡག་པོ་སྦྱར་ན་ཁ་ཤས། གི་ར། ཞབས་མཛུབ་པ། འདི་རྒྱབ་ལ་རྒྱབ་ལ་ཁྲིད་ཚར་ཁྲིད་དེ། ཨ་རོ་ཆེན་པོ་ཆེན་པོ་རེད་ཤག་ཟེར། ཨ་ནི་ཚང་མ་ལོག་ལ་དགའ་བོ་ཤོག་སྐྱིད་པོ་ཤོག་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ས་ག་བ་ཡིན་ན་རོ། ཨ་ནི་གཅིག་ལ་ད་སེམས་པ་སྐྱོ་བོ་ཅིག་ལ་ད་ཕ་ཡུལ་ལ་དེ་འདྲ་ཅི་ཆ་དོ་ག་རེ་ད། མི་མང་པོ་གྲོངས་འདུག་ཨ་ནི་ཨ་མ་ལགས་ཀྱིས་སྨོན་ལམ་ག་རེ་རྒྱག་གི་ཡོད་ལབ་ན་ད་ལྟ་བར་དུ་རྒྱག་བསྡད་ཀྱི་ཡོད། ཤི་ཚེ་གསོན་ཚེ་ཐམས་ཅད་ལ་ཚང་མ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་སྨོན་ལམ་ཡིན་ཡོད་ག་ར། ཨ་ནི་དེའི་ནང་ནས་ར་ད་ལྟ་ད་ལྟས་ངན་ར། ལྟས་ངན་གྲོགས་ལ་འགྱུར་བ་ཤོག་ལབ་ནས་སྨོན་ལམ་རྒྱག་བསྡད་ཡོད། མཚམས་མཚམས་དེ་འདྲའི་བར་ཆད་ཆེན་པོ་འབྱུང་དུས་ར་ཨ་ནི་དཔེ་ཡང་ཡག་པོ་ཅིག་ཆགས་ཡག་གི་དེ་འདྲ་ཡོད་ར། འོ་འདི་ཡིན་བསམ་པ་བྱེད་དགོས་རེད་ཚང་མ་ལ། ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི། ད་མི་ཅི་ཤོར་ཞིག་དང་། ངོ་ན་མ་ཆོག་ད་མ་རྩམ་པ་འདི་འདྲ་རེད། འདི་ལ་ཡིན། ཨ་ནི་ཨ་རི་ལ་གོ་ན་ལ། This རྩམ་ལ་ཨ་ནི་ཨ་མ་ལགས་ཡུ་ཐུ་ཨ་མ་ལགས་ཀྱི་རྩམ་པ་ག་བ་ལ་ཕེབས་ལབ་ན་ར། ཨ་ནི་ང་ཚོ་བོད་ཀྱི་རྩམ་པ་དང་པོ་ག་བ་ལ་ལྷོ་ཕྱོགས་ལ་འགྲོ་ར་ར། དང་པོ་སའུ་ཐི་ལ་འགྲོ་རེད། ཨ་དེ་ནས་སུད་སི་ལ་འགྲོ་རེད། ཨ་རི་ལ་ད་ག་བ་ལ་གོ་ནས་ང་ལ་ཀོན་ཊེག་གནང་རོགས་གནང་། རྩམ་པ་ཀི་ལོ་ཆུང་ཆུང་ཉུང་ཉུང་འགྲོ་ཡིན་ན་འགྲིག་གོ་ར། ད་ཆེན་པོ་ཆེན་པོ་བསྐུར་ཐུབ་མ་རེད། ཀི་ལོ་ཉུང་ཉུང་འགྲོ་ཡིན་ན་བསྐུར་ཐུབ། ར། ད་ག་ལ་ཁོ་རང་པེ་ཤ་མང་པོ་ཞུ་དགོས། ཨོ་ཞུ་འགྲོ་ར། ཙ་པེ་ཀིང་བ་ལ། ཙ་པེ་ཀིང་བ་ལ་ཤ་ཙ་པེ་ཀིང་བ་ལ། ཙ་པེ་ཀིང་བ་ལ། དེ་རིང་པོ་བྱོས། ཡ། ཨོ། ཡ། དེ་རིང་པ་རྒྱག་ཡ་གོ་མ་ལ། ཨོ་ད་ད་པེ་ཀིང་ག་འདྲ་སོ་ཅིས། First class. ཝེ། རིང་ཆུ། First class. ཨ་བུ་ཀ་མ་ལས་ཀ་ག་རེ་བྱེད་ན་ར་སྤུས་དག་པོ་ལས་ཀྱི་ད་སྐྱོན་སྟོན་ཡོད་མ། Very good boy, good job. པེ་ཀིང་པེ་ཀིང་བྱེད་དགོས་ན་ལས་ཨ་བུ་ཀ་མ་ཀོན་ཊེག་བྱེད་ཡ། ཨ་ཡིན་བྱེད་དགོས་ན་པེ་ཀིང་བྱེད་དགོས་ན་ཨ་བུ་ཀ་མ་ལ་ཀོན་ཊེག་བྱེད་ཡ། ངས་ཅ་ལག་སྐོར་ད་ཅ་ལག་ཅ་ལག་ཁོང་ཚོ་བྱེད་ཡ། པེ་ཀིང་བྱེད་ཡ། Money is, you know, laughing. It's ring ཅི། ཡ། དེ་ཟིན་ཞིག་ལ་ནི་ཡང་ཁོ་ཐུག་འདི་ཞིག་ནི་ཁོ་ཁོ། ཡ་ད་དེ་ཟིན་མ་རེད་ཞེས་པ། ཟུར་གཉིས་དེ་དམ་པོ་ཞིག་ནི་ཏག་ཏག་ཧ་རུབ་བ་རུབ་བྱས་ན་སྐྱིད་པོ་ལས་ལ་བཀོད་ལོག་པར་ད། འདི་ཞུ། ལས་ཀ་ག་རེ་ལས་ཀ་ཚང་མ་ལ་མཉམ་འབྲེལ་ལ་ཡ་ད་ཕ་ཅི་ཟུར་དེ་ག་ཡིན་མེད་ཟུར་དེ། ཟུར་དེ་ག་སེམས། ཟར་ཟར་ལ། ཨ་འགྲིག་ས། ད་འགྲིག་ཤག་ད། དེ་ག་ཧ་གོ་ཨ། ཡ། ཨེ། བ། ཨ་ཧ། ཨེ། ད་ཅི་པ་ཆེན་པོ་ཡོད་རོ། ཨ་དེ་དེ་སྟེ་ཆུང་ཆུང་རུ་ཆགས། ཨོ་ད་ཡིན་ན་ན་ལོ་པེ་ཆགས་ས། ཨ་ཡ། ཨ་ལ་འོང་དེ། ཝའོ། ད་ཅི་པ་ཆེན་པོ་རེད་ད། ད་འདི་ཆེན་པོ་ཆགས་ས། ན་ན་རིང་པོ་ཆགས་ས་ད་དེ། ས་ད་ཡིན་ཆེན་པོ་ཆགས་ས་ད། Good job, good job. ཀི་ལོ་20 God bless you, all of you. ཚང་མ་ལོ། ཨོ་ཨ་ནི་ཚང་མ་ལོ་ལ་ང་གཅིག་ལ་ལྷག་ཤག་ཨ་ནི་ཕ་ཡུལ་བོད་ལ་ཨ་ནི་ད་ལྟ་རོགས་པ་ཡག་པོ་བྱེད་ཀྱི་འདུག་ཚང་མ་གི་ག་ས་ག་ནས་ཧ་རུབ་བ་རུབ་བྱས་ནས་རོགས་པ་བྱེད་ཀྱི་འདུག་དཔལ་འབྱོར་ཐོག་ནས་ནི་ར་ག་རེ་ནས་ཟ་ཡ་བཏུང་ཡ་ནི་ག་རེ་ནས་རོགས་པ་བྱེད་ཀྱི་འདུག་ཚང་མ་ལོ་ལ་ནི་རོགས་པ་བྱེད་མཁན་སྦྱིན་བདག་ཆེ་ཆུང་མེད་ཐམས་ཅད་ལ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ལ་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ་བྱ་བ་ལམ་འགྲོ་ཡོང་བ་ཤོག་སྨོན་ལམ་ཡོད། ཨ་མ་ལགས་ཀྱི་ཡུལ་གྲུ་ཨ་མ་ལགས་ཀྱི་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ས་ག་བ་ཡོད་ན། དེ་རིང་ང་ཚོ་ཆུ་ཚོད་2པ་ག་རེད། ཨ་ནི་ང་ཚོ། ཨ་ནི་དེ་རིང་ང་ཚོ་ཆུ་ཚོད་2པ་ལ་རྙིང་མ་དགོན་པ་ལ་སྤྲུལ་སྐུ་རིན་པོ་ཆེ་དགོན་པ་རྙིང་མ་དགོན་པ་ལ་ནི་མ་ཎི་འདོན་ཡ་རེད། ཆུ་ཚོད་2པ་ནས་དགོང་དག་ཆུ་ཚོད་5པ་6པ་བར་དུ་མ་ཎི་འདོན་ཡ་རེད། ཚང་མ་ལ་གང་མང་མང་ཕེབས་ཤོག་ལབ་ཡིན་ར། ཚང་མ་ཡོང་གི་རེད། ཨ་ནི་ཚང་མ་ད་ལྟ་ཕ་ཡུལ་བོད་ཀྱི་དམིགས་བསལ་གྱི་ཨ་ནི་ཕ་ཡུལ་བོད་ཀྱི་ཆེད་དུ་ནང་ལ་གི་ཆེད་དུ་དཀའ་ངལ་མྱངས་བསྡད་ཡོད་ཆེད་དུ་ལ་ཨ་ནི་དེ་རིང་དམིགས་བསལ་གྱི་ཨ་ནི་ཚང་མ་ལ་ནི་མ་ཎི་ཡག་པོ་འདོན་ཡ་ཡིན། ལགས་སོ། ཚང་མ་ལ་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ།